བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་དབང་རྣམ་རྒྱལ་ལབ་ཀྱི་ཡོད། ད་ལྟ་ང་ཨ་མི་རི་ཀ་ལ་བསྡད་ཀྱི་ཡོད། ད་ལྟ་འབྲུག་གླིང་མོན་གྷོ་གཞིས་ཆགས་ལེགས་བཅོས་ལས་འཆར་ཨིན་སྐད་ཐོག་ནས་Reimagining འབྲུག་གླིང་། ད་ལྟ་ད་ང་ཚོ་དང་བླངས་བྱས་ནས་ལོ་ཁ་ཤས་འགྲོ་གི་ཡོད། ད་ད་ལྟ་ཁ་སང་ཉེ་ཆར་ངས་ད་ལྟའི་གི་ང་ཚོའི་གི་གནས་སྟངས་འདི་ག་རེ་ཡིན་པའི་སྐོར། ཨ་ནི་ཅིག་མ་འོངས་པ་ང་ཚོས་ཐབས་ཤེས་ག་རེ་བྱས་ཡོད། ཨ་ནི་ད་ལྟ་ཆ་རྐྱེན་ག་རེ་ཚང་དགོས་ཡ་ཅིག་ང་ཚོའི་གི་མ་འོངས་པ་ལས་ཀ་དོན་དག་སྒྲུབ་ཡ་ལ་ངས་རྒྱུན་ལས་རྣམ་པ་ཚོ་ལ་ཡི་གེ་ཅིག་བྲིས་ཡོད། ཨ་ནི་རྒྱུན་ལས་འགན་འཛིན་རྣམ་རྒྱལ་ཚེ་རིང་ལགས་ཀྱིས་ངའི་བི་ཌི་ཡོ་ཐོག་ནས་གཞིས་ཆགས་མི་མང་ཚོ་གོ་རྟོགས་སྤེལ་ཡ་དོན་དག་ལ་ཨ་ནི་ཅིག་ད་ལྟའི་གི་འཆར་གཞི་འདི་གནས་སྟངས་ག་རེ་ཡོད་མེད་སྐོར། ཨ་ནི་མ་འོངས་པ་ང་ཚོ་དོན་དག་སྒྲུབ་ཡ་ལ་ཆ་རྐྱེན་ག་རེ་ཚང་དགོས་ཀྱི་ཡོད་མེད་སྐོར་ངས་ཡི་གེ་ཅིག་བྲིས་པ་འདི་ཅིག་བི་ཌི་ཡོ་ཐོག་ནས་ཅིག་སྐད་ཆ་ཅིག་བཤད་ཐུབ་ན་གནད་འགག་འདུག་གསུང་གི་འདུག་ད་ད་ལྟ་ངས་ཀྱི་འདི་སྐོར་སྐད་ཆ་མ་བཤད་སྔོན་ལ་ང་རང་གི་སྒེར་གྱི་ངོ་སྤྲོད་ཅིག་ཞུ་ཐུབ་ན་ཡག་པོ་གནད་འགག་མེད་འགྲོ་ཡག་པོ་མེད་འགྲོ་བསམ་སོང་། ངའི་པཱ་ལགས་རྒྱལ་མཚན་ཆོས་ལྡན་ལགས་འབྲུག་གླིང་མོན་གྷོ་གཞིས་ཆགས་དོན་གཅོད་གནང་ནས་ལོ་མང་པོ་ཞིག་གནང་རེད། 80ནང་ལོགས་ལ། ཨ་ནི་ཨ་མ་ལགས་བུད་མེད་ཚོགས་པའི་ཚོགས་གཙོ། ཨ་ནི་ད་ག་ནང་བཞིན་ཅིག་གཞིས་ཆགས་ཡར་རྒྱས་བཏང་ཡག་ལ་ཅིག་དང་བླངས་ཕྱག་ལས་མང་པོ་ཞེ་དྲག་གནང་ཡོད་རེད། པཱ་ལགས་ཨ་མ་ལགས་གཉིས་ཆ་གིས་ཅིག་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། ཨ་ནི་ང་ཚོ་པཱ་ལགས་དོན་གཅོད་གྲུབ་པའི་རྗེས་ལ་ཨ་ནི་མོན་གྷོ་CST་Rector ཕྱག་ལས་གནང་རེད་ལོ་ཁ་ཤས་རིང་ག་ཨ་ནི་ང་ཚོ་འདི་སྐབས་སུ་ང་ཚོ་ཆུང་ཆུང་རེད། ཨ་ནི་གུང་སེང་ཅིག་ལོ་མང་པོ་ཅིག་མོན་གྷོ་ལ་གཞིས་ཆགས་གུང་སེང་ཕྱིན་དུས་ཚོད་བཏང་། ཨ་ནི་ངོ་ཤེས་པ་མང་པོ་ཆགས། ཨ་ནི་ས་ཆ་དེ་ལ་ང་ཚོ་ལ་དུས་སྐབས་སུ་ངའི་ཨ་ཅག་རྒན་པ་ཅིག་དང་ང་སྤུན་ཀྱག་ཆུང་བ་ཅིག་ཡོད། ཨ་ནི་ང་ཚོ་དེ་ཅིག་འབྲེལ་བ་དང་ས་ཆ་དེ་ལ་ཚོར་བ་ཤུགས་ཆེན་པོ་འགྲོ་བཞིན་ཡོད། ཨ་ནི་92ལོ་ལ་ང་ཨ་མི་རི་ཀ་ལ་བོད་མི་སྟོང་ཕྲག་གཅིག་ཕྱིན་པའི་སྐབས་སུ་ང་ཕྱིན་ཡིན། ཨ་ནི་དེའི་སྐབས་སུ་དང་པོ་ང་ཨ་མི་རི་ཀ་དམག་མིའི་སློབ་སྦྱོང་བྱས། དེ་ཐོན་རྗེས་པ་ལ་ངས་ཀོ་ལེཇ་ཕྱིན་ཡིན། ཀོ་ལེཇ་ལ་རྐང་རྒྱ་ནག་དང་ཇ་པན་ལུང་པ་གི་དཔལ་འབྱོར་གྱི་འགྲོ་སྟངས་དང་ཆབ་སྲིད་ཀྱི་འགྲོ་སྟངས་སློབ་སྦྱོང་བྱས་ཡིན། འདིའི་སྐབས་སུ་ཀོ་ལེཇ་ཞུགས་རྒྱུའི་སྐབས་སུ་ནི་ང་ཚོ་ཅིག་སློབ་ཕྲུག་ཚོགས་པ་བོད་པའི་སློབ་ཕྲུག་ཚོགས་པ་Students for Free Tibet ལ་དང་པོ་འགོ་བཙུགས་མཁན་གྲས་ཡིན། ཨ་ནི་བྱས་ཨ་ནི་ད་ལྟ་ང་ཀོ་ལེཇ་ཐོན་པའི་རྗེས་ལ་ཨ་ནི་ལོ་ཁ་ཤས་ཤིག་ཨ་མི་རི་ཀ་དངུལ་ཁང་ནང་ལས་ཀ་བྱས། དེ་ནས་ཕར་མཐོ་སློབ་ཚོང་གི་ཐོག་ལ་མཐོ་སློབ་MBA སློབ་གྲྭ་ཕྱིན་ཡིན་ཨ་རི་ནང་ལོགས་ལ། ད་ད་ལྟ་ང་ཇ་པན་དངུལ་ཁང་འཛམ་གླིང་ནང་ཆེ་གཅིག་ནང་ལོགས་ལ་ལས་ཀ་ད་ལོ་10ལྷག་ཙམ་བྱས་ནས་ལས་ཀ་བྱེད་བཞིན་པའི་སྐབས་སུ་ཡིན། རྐང་ངའི་གི་ལས་ཀ་དེ་ཨ་མི་རི་ཀ་དང་ཁེ་ན་ཌ་ཨ་ནི་ཨ་མི་རི་ཀ་ལྷོ་ཕྱོགས་ཀྱི་ཅིག་གློག་ཁང་དང་ལམ་ཁ་ཨ་ནི་ཅིག་འཛུགས་སྐྲུན་ཆེན་པོ་འདི་ནང་ལོགས་ལ་ཅིག་དཔལ་འབྱོར་གྱི་ཐོག་ནས་མ་རྩ་བླུག་ཡ་དང་འདིའི་ཐོག་ནས་ལས་ཀ་བྱས། འདིའི་ཐོག་ལ་ཅིག་ཉམས་མྱོང་ཅིག་ག་ལ་གང་འཚམ་ཅིག་བསགས་ཡོད། ཨ་ནི་བོད་ནང་ལོགས་ལ་ཐེངས་མ་ཁ་ཤས་འགྲོ་མྱོང་ཡོད། ཨ་ནི་བོད་པའི་ཚོང་པ་ཁ་ཤས་ཀྱིས་དང་ཚོགས་པ་ཁག་གིས་ཨ་ནི་ཅིག་བོད་ནང་ལ་དེང་དུས་ཀྱི་ཚོགས་པ་ཅིག་ཚོང་གི་སྐོར་ལ་འགྲོ་སྟངས་སྐོར་བསླབ་བྱ་ཅིག་རྒྱབ་རོགས་བྱེད་གསུང་མཁན་དེ་ཁ་ཤས་བྱུང་། ཨ་ནི་བོད་ནང་ལ་ཁམས་ཨ་མདོ་དབུས་གཙང་ས་ཆ་ག་ས་ག་ལ་བསྐོར་ནས་དུས་ཚོད་མང་པོ་བསྡད་མྱོང་ཡོད། ཨ་ནི་ང་གི་ད་ལྟ་བོད་པའི་ཐེབས་རྩ་ཚོགས་པ་Tibet Fund གི་Board of Director ནང་ལ་ཡོད། ཨ་ནི་ད་ལྟ་2012ཕྱི་ཟླ་12སྐུ་མདུན་ལམ་རིམ་གནང་བའི་སྐབས་སུ་པཱ་ལགས་དང་ཨ་མ་ལགས་གདན་འདྲེན་ཞུས། ཨ་ནི་ང་ཕ་གིར་ལམ་རིམ་ཞུ་བར་གོ་སྐབས་བྱུང་སོང་། ཨ་ནི་དེ་ལམ་རིམ་ཞུའི་སྐབས་སུ་ཨ་ནི་ང་ཚོའི་གི་ད་ང་གཞིས་ཆགས་ལ་མ་སླེབས་ནས་ལོ་20ལྷག་ཕྱིན་རེད། ཨ་ནི་དེ་སྐབས་སུ་གཞིས་ཆགས་མི་རྒན་པ་མང་པོ་ཅིག་གཤེགས་ཚར་འདུག་ཨ་ནི་ད་ཅིག་ཡིན་ནའི་མང་པོ་ཅིག་དུས་འདོད་ཞལ་འཚོ་བ་མང་པོ་འདུག་དམིགས་བསལ་པཱ་ལགས་ཨ་མ་ལགས་ཞལ་འཚོ་བ་འདི། ཨ་ནི་ཁོང་ཚོས་བཅར་མཁན་ནི་མང་པོ་བྱུང་སོང་། འདི་ནང་ལོགས་ལ་མཉམ་འབྲེལ་འགན་འཛིན་ཕྱག་ལས་གནང་མཁན་རྣམ་རྒྱལ་ཚེ་རིང་ལགས་དང་ཀརྨ་དོན་གྲུབ་ལགས་ཁོ་གཉིས་ཆ་ཕེབས། ཨ་ནི་ད་ལྟ་གཞིས་ཆགས་ཀྱི་གནས་སྟངས་ཨ་ནི་རྐང་གཞིས་ཆགས་ཀྱི་ད་ལྟ་ཅིག་གནས་སྟངས་ཅིག་ཛ་དྲག་པོ་ཡིན་པ་ཅིག་གསུངས་སོང་། ཨ་ནི་ཅིག་དམིགས་བསལ་ཅིག་ལོ་ཆུང་བ་བོད་པ་ལོ་ཆུང་བ་མང་པོ་ཅིག་རྒྱལ་ས་དང་ནུབ་ཕྱོགས་ནང་ལ་འགྲོ་ཡག་གི་ཐབས་ཤེས་འདྲ་བོ་ཅིག་བྱེད་ཡག་ཁ་ཅིག་ནས་གཞིས་ཆགས་རང་གི་ཅིག་ལས་ཀ་གོ་སྐབས་ཞེ་དྲག་དཀོན་པོ་ཡོད་ཙང་། ཨ་ནི་ད་ག་ནང་བཞིན་ཅིག་ཆུ་གི་དཀའ་ངལ་ལམ་ཁ་དཀའ་ངལ་འཕྲོད་བསྟེན་གྱི་དཀའ་ངལ་ཨ་ནི་གདན་ས་ཁག་ཡིན་ནའི་ཧོབ་ཁ་ལྟ་ན་ཅིག་རྫིག་པོ་འདྲ་བོ་ཞིག་གཞི་ནས་རྐང་ཁོང་ཚོའི་དཔལ་འབྱོར་ཡོང་ཡག་དེ་ཅིག་རོགས་རམ་འདྲ་བོ་ཅིག་མ་བྱེད་ཁོ་ཅིག་ཁོ་ཡོང་འབབ་འདྲ་བོ་ཅིག་ཅིག་བརྟན་པོ་འདྲ་བོ་ཅིག་གང་ཡང་མེད་པ་སྐོར་མང་པོ་གསུང་གི་འདུག་ཨ་ནི་ས་ཆ་དེ་ཅིག་བཙན་པོ་མེད་པ། ཨ་ནི་ངས་ཁོང་ཚོ་ལ་ཅིག་ཞུ་ཡ་བྱུང་སོང་། ཅིག་ཁོང་ཚོས་ཀྱི་ཅིག་ད་ང་དཔལ་འབྱོར་གྱི་ཐོག་ནས་ཉམས་མྱོང་འགྲོ་སྟངས་སྐོར་ཉམས་མྱོང་ཡོད་ཙང་ ཨ་ནི་ཅིག་བསླབ་བྱ་ཅིག་ལེན་ཡ་ད་ཅིག་རོགས་པ་ཅིག་བྱེད་ཐུབ་ན་ཞིག་རེ་བ་རེ་བ་ཅིག་ཞེ་དྲག་གནང་གི་འདུག་ཨ་ནི་འདིའི་སྐབས་སུ་ཅིག་སྐུ་མདུན་ནས་ད་ཅིག་གདན་ས་ཁག་རྩ་ཆེན་པོ་གཞིས་ཆགས་འདི་ཚོ་གནད་འགག་ཡོད་པ་ཅིག་འགྲེལ་བཤད་ཞེ་དྲག་སྐྱོན་གནང་གི་འདུག་ཨ་ནི་ད་ག་ནང་བཞིན་ཅིག་དངོས་གནས་ཅིག་ནཱ་ལེནྡྲ་ཅིག་བོད་པའི་ཆོས་དང་རིག་གཞུང་གི་ཅིག་གཞི་རྩ་ས་ཅིག་ག་ལ་ཅིག་སོ་སོ་འབྱུང་ཁུངས་འདྲ་བོ་འདི་ད་ནཱ་ལེནྡྲ་ཡིན་པ་ཅིག་ཨ་ནི་ད་ནཱ་ལེནྡྲ་ད་དེ་འདྲ་བོད་པའི་གི་ཆོས་དང་སྐོར་ང་རང་ཅིག་དངོས་གནས་ཅིག་རྩ་ཆེན་པོ་ཡིན་པ་དེ་ང་ཚོར་བ་ཤུགས་ཆེན་པོ་ཞེ་དྲག་ཡོད། ང་རང་བསམ་ནང་ལ་བསམ་གི་གོ་གི་འདུག་དེ་སྐུ་མདུན་གསུངས་པ་ནང་བཞིན་བྱས་ནས་ཅིག་དངོས་གནས་ཅིག་ང་ཚོའི་བོད་པའི་ཆོས་དང་རིག་གཞུང་འདིའི་སྒང་ལ་ནཱ་ལེནྡྲ་གི་ཆོས་ཀྱི་འགྲོ་སྟངས་དམིགས་བསལ་གྱི་སྙིང་རྗེ་དང་རྒྱུ་མཚན་གྱི་ཐོག་ནས་འགྲོ་ཡ་དེ་འཛམ་གླིང་ད་ས་ཡ་སྟོང་ཕྲག་མི་སྟོང་ཕྲག་བདུན་ལྷག་ཙམ་རེད། དེ་ཚོ་ཚང་མ་ལ་ཞབས་འདེགས་ཞུ་ཡ་གི་ནུས་པ་ཡོད་པ་ཅིག་སྐུ་མདུན་ནས་གསུངས་པ་རེད། ང་རང་གིས་100%ཡིད་ཆེས་ཡོད། ད་འདི་ཡི་ཅིག་སྦྱང་ས་ཡོད་ས་མེད་ས་གཏིང་ཟབ་ཤོས་དེ་ཅིག་ག་ལ་རེད། ཅིག་འདི་གཞིས་ཆགས་ཁག་དམིགས་བསལ་ད་ཅིག་གདན་ས་ཁག་ཆགས་འགྲོ་གི་རེད། ད་འདོད་རྒུ་གླིང་གཞིས་ཆགས་དེ་གནས་མ་ཐུབ་ཡིན་ན་གདན་ས་ཁག་གནས་ཁག་པོ་དཔེ་རེད་བ། དེ་ཡིན་དུས་སྐབས་སུ་གི་ངས་རྣམ་རྒྱལ་ལགས་ལ་ཞུ་ཡ་ད་ད་ལྟ་ཀརྨ་ལགས་ད་ཅིག་ང་ཚོའི་རྩ་ལ་ཅིག་འདི་སྐབས་སུ་ཅིག་བགྲོ་གླེང་བྱས་སྐབས་སུ་ཅིག་ང་ཚོའི་འདོད་རྒུ་གླིང་གཞིས་ཆགས་དེ་ཡར་རྒྱས་བཏང་ཡ་ཡིན་པ་ཡིན་ན་ང་ཚོའི་གི་ཅིག་ས་ཆ་དེ་ཅིག་དཀའ་ངལ་ཡོད་པ་དང་སྐྱོ་བོ་ཡོད་པ་དང་ཅིག་ཨ་ཧྥེ་རི་ཀ་ལུང་པ་དང་རྒྱ་གར་མཉམ་དུ་འགྲན་བསྡུར་བྱེད་ཁག་པོ་རེད། འགྲན་བསྡུར་བྱེད་དགོས་ཡ་ཡོད་མ་རེད། ང་ཚོའི་གི་ཅིག་འདོད་རྒུ་གླིང་མོན་གྷོ་གཞིས་ཆགས་དེ་རྩ་ཆེན་པོ་ཡོད་པ་དང་འདིའི་སྒང་ལ་ཅིག་ནཱ་ལེནྡྲ་དང་བོད་པའི་ཆོས་དང་རིག་གཞུང་གཏིང་ནས་གསོ་ཡ་གི་ཅིག་མི་ཐོག་མང་པོ་ལ་ནས་ད་ལྟ་ཡིན་ནས་ཅིག་ཆོས་ཀྱི་ཡོད་ན་མེད་ན་ཅིག་རེད། ཡིན་ནས་ད་ལྟ་མི་ཐོག་མང་པོ་གནས་ཡ་གི་གཞི་རྩ་དེ་ཡོད་མ་རེད། ཡིན་ན་མི་ཐོག་མང་པོ་གནས་ཡ་གི་གཞི་རྩ་ཅིག་ང་ཚོའི་གི་བཟོ་ཡ་གི་དམིགས་ཡུལ་ཅིག་ཡིན་པ་ཟིན་པ་དེ་ཟིན་པ་ཡིན་ན་ཨ་ནི་ཅིག་རྒྱ་གར་གཞུང་ཡིན་ནའི་འདྲ། བོད་གཞུང་ཡིན་ནའི་འདྲ། མི་མང་ཡིན་ནའི་འདྲ། ཕྱི་ལོགས་ཀྱི་མི་མང་ཡིན་ནའི་ཚང་མ་གི་ཐུགས་ལ་ཐུགས་སྣང་གནང་གི་རེད་བསམ་གྱི་འདུག་ཨ་ནི་ཞོར་ལ་ང་ཚོ་དཔལ་འབྱོར་གྱི་ཐོག་ནས་ཡར་རྒྱས་འགྲོ་གི་རེད། ང་ཚོ་རེད་བསམ་གྱི་འདུག་ཞུ། ད་དེ་ནས་ཅིག་ང་ཚོ་གི་དེ་ཕར་ང་ཨ་རི་ནང་ཚུར་ཡོང་ཨ་ནི་ཅིག་ངེད་ཀྱི་ངོ་ཤེས་པ་རྒྱ་གར་དཔོན་རིགས་དང་ད་ག་ནང་བཞིན་ཅིག་ཕྱི་རྒྱལ་གྱི་ཅིག་ཚོང་པ་འདི་མཉམ་དུ་བགྲོ་གླེང་བྱས་ནས་ང་ཚོ་གི་འཆར་གཞི་རབ་ཅིག་བཟོས། ཨ་ནི་2014རིང་ག་ལ་ངེད་ཀྱི་ངོ་ཤེས་པ་ཡང་ཚོང་པ་ཨལ་ཕ་ཊོ་ལི་དང་ཁོ་རང་དང་ནང་པའི་ང་ཚོ་ཕ་གིར་ཕྱིན། ཁོ་རང་དེ་འདྲ་གུ་གལ་ཕྱག་ལས་གནང་མཁན་ཞིག་རེད། དེ་འདྲ་རྒྱ་གར་གྱི་དེ་འདྲ་ཨ་མི་རི་ཀ་ཨིན་ཊར་ནེཊ་ཀམ་པ་ནི་ཆེན་པོ་ཅིག་ནང་ལ་ཨ་ནི་ཅིག་ང་ཚོ་གི་འཆར་གཞི་ག་རེ་ཡོད་པ་དེ་ཅིག་གཞིས་ཆགས་མི་མང་དང་དོན་གཅོད་དང་ད་ག་ནང་བཞིན་ཅིག་མཉམ་འབྲེལ་དང་ཚང་མ་མཉམ་དུ་ལ་ང་ཚོ་གི་བགྲོ་གླེང་དང་ཅིག་ཞིབ་ཕྲ་ཅིག་རོབ་ཅིག་ཞུ་ཡ་བྱུང་སོང་། ཨ་ནི་དེའི་སྐབས་སུ་ཅིག་འདི་ངས་དེ་ལ་ཨ་ནི་ཅིག་རྒྱ་གར་མངའ་སྡེ་གཞུང་གི་ཊུ་རི་ཛིམ་ལས་ཁུངས་Secretary of Tourism Arvind Jadhav ད་ད་ལྟ་Chief Secretary ཆགས་གནང་ཡོད་རེད། ཁོ་རང་མཉམ་དུ་ཐུག་ན་འཆར་གཞི་དེ་ང་ཚོ་གི་དམིགས་ཡུལ་དེ་ཞུ། ཁོ་རང་གིས་ངའི་ངོ་ཤེས་པ་ཅིག་ཁོ་རང་དང་ཡག་པོ་བཤད་ཚུགས་རེད། ཨ་ནི་ཁོ་རང་གིས་གྲ་སྒྲིག་བྱས་ནས་ངས་ཀྱི་ང་ཚོ་གི་འཆར་གཞི་ག་རེ་ཡིན་པ་སྐོར་ཁོ་རང་གིས་ཞེ་དྲག་ཐུགས་སྣང་གནང་གི་འདུག་དངོས་གནས་ཅིག་ང་ཚོ་གི་འཆར་གཞི་དེ་ཡག་པོ་ཞེ་དྲག་འདུག་རྒྱ་གར་མངའ་སྡེ་གཞུང་ནས་ཕྱག་རོགས་ག་རེ་ཞུ་ཐུབ་ཀྱི་རེད་སྐད་ཆ་དྲིས་གནང་སོང་། འདི་སྐབས་སུ་ང་ཚོས་ཞུ་ཡ་བྱུང་སོང་། ང་ཚོས་ཀྱི་ཅིག་ལམ་ཁ་ཅིག་ཡར་རྒྱས་གཏང་དགོས་ཡ། ད་ག་ནང་བཞིན་ཁོ་རང་གིས་ཅིག་ཕེ་སི་ཊི་ཝལ་ཚུགས་ཐུབ་ན་ཡག་པོ་ཡོད་རེད། ཅིག་འདི་ཐོག་ལ་ཁོ་རང་གིས་རྒྱབ་སྐྱོར་བྱེད་ཀྱི་ཡིན། ཨ་ནི་ད་ག་ནང་བཞིན་གྱི་ཁོ་རང་གིས་ཅིག་ང་ཚོ་གི་PAP ལབ་ཡ་འདི་ད་ང་ཚོ་གཞིས་ཆགས་ནང་ལ་བསྡད་དགོས་ཡིན་ན། ཕྱི་རྒྱལ་ནང་ལ་ཕྱི་ལོགས་མི་དེ་ཚོ་ཡོང་དགོས་ཡིན་ན་ཅིག་ཡང་དམིགས་བསལ་གྱི་ཆོག་མཆན་ཅིག་ལེན་དགོས་ཡ་ཅིག་ཡོད་རེད། དེ་ཡིན་གཅིག་མིན་གཅིག་མེད་པ་བཟོ་དགོས་འདུག་ཨ་ནི་མེད་པ་བཟོ་དགོས་ཡ་རྒྱུ་མཚན་དེ་ཚོ་འགྲེལ་བཤད་བརྒྱབ། དེ་ཅིག་གཞིས་ཆགས་མི་དང་གདན་ས་ཁག་གི་ཚང་མས་ཀྱི་ཅིག་འདི་མེད་པ་བཟོ་དགོས་འདུག་གསུང་གི་འདུག་ཞུས། འདིའི་སྐབས་སུ་ང་སྦེང་ལོར་བསྡད་སྐབས་སུ་ཅིག་བཀའ་བློན་སྒྲོལ་མ་རྒྱ་རི་ལགས་མཇལ་ཡ་བྱུང་སོང་། ཨ་ནི་ཁོ་རང་དང་ཨ་ནི་ད་ལྟའི་ནང་སྲིད་དྲུང་ཆེ་བསོད་ནམས་མཁའ་ལོ་ཚང་གཉིས་མཇལ་ཡ་བྱུང་། ཨ་ནི་ད་ནང་བཞིན་མཉམ་འབྲེལ་གྱི་སྔོན་མ་འགན་གནང་མཁན་བཀྲ་ཤིས་དབང་འདུས་ལགས་ཨ་ནི་ཁ་ཤས་མཉམ་དུ་མཇལ། ཨ་ནི་ཁོང་ཚང་མ་གི་འཆར་གཞི་དེ་ལ་ཐུགས་སྣང་དང་རྒྱབ་སྐྱོར་ཡག་པོ་ཞེ་དྲག་གནང་སོང་། ད་ང་ཚོ་གིས་ད་ལས་ཀ་བྱས་ནས་ད་ལོ་ཁ་ཤས་འགྲོ་གི་རེད། ད་དོན་དག་འདྲ་བོ་ཅིག་ག་རེ་གྲུབ་རེད་ཞུ་བ་ཡིན་ན། ཅིག་ད་དང་པོ་དེ་ལ་ད་ཅིག་ད་ལྟ་ང་ཚོ་གི་ཅིག་ད་ལྟའི་གི་ག་རེ་འདོད་རྒུ་གླིང་མོན་གྷོ་གཞིས་ཆགས་ཀྱི་གཞིས་ཆགས་མི་ཚང་མས་ཀྱི་མཉམ་རུབ་ཀྱི་བྱེད་ཡ་གི་ལས་ཀ་ཅིག་སྒྲིག་འཛུགས་ཅིག་བཙུགས་ཡ་ཧ་ཅང་གལ་ཆེན་པོ་འདུག་བསམ་སོང་། ད་ལྟ་ཅིག་མཉམ་རུབ་ཀྱི་ཚོགས་པ་སྒྲིག་འཛུགས་ཅིག་ད་ལྟ་ཅིག་ཡོད་མི་འདུག་ཡར་རྒྱས་བཏང་ཡ་གི་ཚོགས་པ་སྒྲིག་འཛུགས་ཅིག་ད་འདི་ལ་ང་ཚོས་ཀྱི་ཅིག་Reimagine Dougling Tibetan Settlement Committee ཅིག་བཙུགས། ད་འདིའི་ནང་ལོགས་ཀྱི་འགན་འཛིན་དེ་ས་གནས་ཀྱི་དོན་གཅོད་གནང་གི་ཡོད་རེད། ད་འདིའི་ནང་ལོགས་ལ་མི་40ལྷག་ཅིག་དེའི་ནང་ལོགས་ལ་མཁན་པོ་དང་ཨ་ནི་ད་ག་ནང་བཞིན་ཨ་ནི་དགོན་པ་དང་ཨ་ནི་མཉམ་འབྲེལ་དང་ཅིག་ འཐུས་མི་མང་པོ་ཅིག་ད་འདིའི་ནང་ལོགས་ལ་ཅིག་རྒྱ་ཆེ་སའི་འཆར་གཞི་གི་དོན་དག་འདི་ཚོ་ཁོང་ཚོས་ཀྱི་ཐག་གཅོད་ཡ་བྱས། ད་ག་ནང་བཞིན་ཅིག་དུས་རྒྱུན་དུ་ཕྱག་ལས་གནང་མཁན་ཡང་མི་ཁ་ཤས་ཅིག་ད་འདི་ནང་ལོགས་ལ་ཡོད་རེད། ད་ཅིག་ག་བྱས་ནས་ཅིག་ཁྱད་ཆོས་ཤིག་འདི་ག་རེ་ཞིག་སྒྲིག་འཛུགས་ཅིག་བཟོས་པ་ཡིན་ན་ཅིག་ཡིན་གཅིག་མིན་གཅིག་ཚོགས་འདུ་ནང་ལ་ཚོགས་ཅིག་རྫིག་པོ་འདྲ་ཅིག་བྱེད་བཞིན་བསྡད་ཅིག་ཨེ་འདི་འདྲ་བོ་ཅིག་མེད་པ་བྱས་དངོས་གནས་ཅིག་དོན་དག་སྒྲུབ་ཡ་ཡོད་པ་ཅིག་ཚོགས་འདུ་ཚོགས་ཡ་ཅིག་ཧ་ཅང་གལ་ཆེན་པོ་རེད་ཞུ་གི་ཡོད། དེ་ཡིན་དུས་སྐབས་སུ་ཅིག་ཁོ་ཅིག་མི་མང་པོ་འདྲ་ཅིག་ཡོད་པ་ཡིན་ན་ཡག་ཡོད་པ་ཁེ་གོ་མ་རེད། ཡིན་ནའི་ཅིག་གནད་འགག་ཆེན་པོ་དེ་ཚོ་ལ་མི་མང་པོ་གི་ད་ལྟ་Executive Committee གི་ཐག་གཅོད་ཡ་བྱས། ཡིན་ནའི་ཅིག་གནད་འགག་ཆུང་བ་དེ་ཚོ་ཅིག་ཐག་མགྱོགས་གང་མགྱོགས་མགྱོགས་མགྱོགས་བཅད་དགོས་ཡ་འདྲ་ཅིག་ཡིན་པ་དེ་ཚོ་ཁོ་Managing Committee གི་དེ་ཅིག་ཡང་སྒྲིག་འཛུགས་ཚོགས་པ་ཆུང་བ་ཅིག་བཟོས་ཡོད་རེད། ཁོ་ཚོས་ཐག་གཅོད་ཡ་ཅིག་ཁོ་ཚོས་ཅིག་བཟོས་ཡོད་རེད། ད་འདི་ནང་ལས་ཀ་བྱེད་མཁན་ཐག་ཆེ་ཆུང་ཚང་མ་གི་གཞིས་ཆགས་རང་གི་འགན་འཛིན་བྱས་ཏེ་ཧ་ཅང་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་ཡང་ཁོང་ཚོ་ཅིག་ག་ལ་ཁོང་ཚོའི་གི་དམིགས་ཡུལ་དེ་དོན་དག་སྒྲུབ་ར་མི་བྱེད། ཁོ་ཚོགས་འདུ་ཚོགས་ཡ་ཡོད་རྒྱུ་མ་རེད་བ། དེ་ཡིན་དུས་སྐབས་སུ་གི་ཡང་ཁོང་ཚོ་ལ་ནུས་པ་དགོས་རེད། ཨ་ནི་ཅིག་ང་ཚོ་གི་དཔལ་འབྱོར་གི་ཐོག་ནས་རོགས་རམ་དེ་གཞིས་ཆགས་རང་གི་དངུལ་བསྡུ་རུབ་རྣམ་པ་ཚོ་གི་གནང་ཡོད་རེད། ང་ཚོའི་ངོས་ནས་ཌོ་ལར་ཁྲི་གསུམ་ཅིག་འདི་ནས་བཏང་ཡོད་རེད། ཨ་ནི་ཅིག་གཏན་འཇགས་ཕྱག་ལས་གནང་མཁན་མི་འདི་གླས་གནང་ཡོད་རེད། ཨ་ནི་ཅིག་འདི་ཅིག་ངས་དོན་དག་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ད་འདིའི་ནང་ལོགས་ལ་ད་ལྟ་གི་Executive Committee དང་Managing Committee ད་ལྟ་Committee གཉིས་སོགས་འདི་རྣམ་པ་ཚོ་གི་འདི་ནང་ལོགས་ལ་ཧ་རུ་པུ་རུ་ཐུགས་སྣང་གནང་ཡ་དེ་དང་ཕྱག་རོགས་མཉམ་དུ་གནང་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་མང་པོ་ཅིག་ཕྱག་ལས་ཧ་རུ་པུ་རུ་གནང་དགོས་རེད། ཡང་འགའ་ཤས་ཀྱིས་ཅིག་གཞན་པ་གི་ལས་ཀ་དེ་ཅིག་སོ་སོས་ཀྱི་ཅིག་འདི་བྱས་ནས་བལྟས་བསྡད་ནས་ཅིག་ངས་ཀྱི་བསམ་ན་ཡོང་གི་མ་རེད་བསམ་གྱི་འདུག་ཁ་ཆེན་ནས་དེའི་ལས་ཀ་དེ་ད་ལྟ་གོ་སྐབས་ཞེ་པོ་ཅིག་བྱུང་བ་རེད། ད་ལྟ་གོ་སྐབས་དེ་ལེན་མ་ཐུབ་པ་ཡིན་ན་རྗེས་མ་རྣམ་པ་ཚོ་ཕངས་པོ་ཆགས་ཀྱི་རེད། ད་ལྟ་དེ་བྱས་ནས་ངས་ག་རེ་ཞུ་དགོས་ལབ་ན་ཕྱག་ལས་གནང་མཁན་ཚོ་མང་པོ་ཅིག་ཕྱག་ལས་གནང་གི་ཡོད་རེད། སྐུ་ལས་ཞེ་དྲག་དགོས་ཡོད་རེད། ཨ་ནི་ཅིག་དཔེར་ན་རྡ་རམ་ས་ལ་ཕེབས་མཁན་ཚོགས་འདུ་འདི་ཆེད་དུ་ཚོགས་འདུ་འདི་ཐེངས་མ་ཁ་ཤས་ཕེབས་སོང་། ཨ་ནི་ཅིག་ཨ་ནི་ནམ་རེ་རེ་ནང་ལ་ཆུ་ཚོད་ཉི་མ་ཉིན་མཚན་གཉིས་གསུམ་བཞི་ཟིན་ཏེ་ཕེབས་དགོས་འདུག་ངས་འདི་ནང་ལ་ངས་རྣམ་རྒྱལ་ལ་ཞུས་ཡིན། ཅིག་གནམ་གྲུའི་ནང་ལ་ཕར་ཚུར་ཕེབས་དེ་ཚོ་འགྲོ་སོང་འདི་ང་ཚོས་འདི་ནས་བཏང་གི་ཡོད་རེད་བ་ཞུས་ཡིན། མེད་ཡང་ཅིག་ཡང་མཐོང་སྣང་ཁྱད་མཚར་པོ་འདྲ་ཡོང་གི་རེད་གསུང་གི་འདུག་དེ་བྱས་ནས་ངས་ཀྱི་སེམས་ནང་ལོགས་ཅིག་ཁོ་དོན་དག་སྒྲུབ་ཡག་ལ་ཅིག་ཡང་ཅིག་དེང་དུས་ཀྱི་འཕྲུལ་ཆས་དང་ག་རེ་བཏང་དགོས་ཡིན་ན་བཏང་ཡག་དེ་ཧ་ཅང་གལ་ཆེན་པོ་རེད། ཁ་ཆེན་ལས་ཀ་བྱེད་མཁན་དེ་ལ་རྒྱབ་སྐྱོར་འདྲ་བོ་ཅིག་གནང་མ་ཐུབ་པ་ཡིན་ན་ཨ་ནི་ཅིག་ག་ལ་རེད། རྗེས་མ་ང་ཚོ་དཀའ་ངལ་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་འདི་ཅིག་བྱས། ད་ག་འདྲ་ཅིག་ཁོང་ཚོའི་གི་དོན་དག་ཆེ་ཤོས་ཅིག་ཆེན་པོ་ཅིག་དེ་ད་ལྟ་སྒྲིག་འཛུགས་དེ་བཟོས་པ་དེ་རེད་བསམ་གྱི་འདུག་གཉིས་པ་དེ་ད་ཅིག་ད་ཅིག་དང་ཅིག་ད་ལྟ་ས་ཆ་དེ་གི་ལམ་ཁ་དེ་ད་ལྟ་ང་ཚོ་ཨར་ཝིན་ཇ་དེབ་ཁོ་རང་ཐུག་ནས་དེའི་རྗེས་ལ་ནི་ཞུ་སྐུལ་འདྲ་བོ་ཅིག་བསྐྱལ་ནས་ཨ་ནི་བོད་གཞུང་གི་དེ་ནང་ལ་ཐུགས་སྣང་དང་རྒྱབ་སྐྱོར་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་གཞིས་ཆགས་ནང་ནས་ཚང་མས་བཤད། ད་ག་ནང་འགན་འཁྱེར་མཁན་ཤུགས་ཆེ་དེ་དང་པོ་དེ་ད་ལྟ་སྒྲིག་འཛུགས་ཚོགས་པ་དེ་Reimagine Brooklyn གི་འགན་བསྣམས་ཡོད་རེད། ཨ་ནི་འདི་ད་ལམ་ཁ་དེ་ཡག་ཐག་ཆོད་བཟོས་ཡོད་རེད། རྒྱ་གར་གཞུང་གིས་འབུམ་ 300 རྒྱ་གར་འབུམ་ 300 ཆོག་མཁན་ཆ་རྐྱེན་གནང་ཆ་དངུལ་གནང་ད་ལོ་མ་སོང་ནས་འབུམ་ལྔ་ཙམ་ཅིག་རེད། ད་འདི་བྱས། ཨ་ནི་འདི་ནས་ཨ་ནི་ཅིག་ང་ཚོས་ཀྱི་དེ་ནས་མཁས་པ་མང་པོ་ཅིག་ཕར་ཁོ་རང་ཚོ་སོ་སོའི་གི་འགྲོ་སོང་བཏང་ནས་ནི་ཕར་ཅིག་གཞིས་ཆགས་ནང་ལོགས་ལ་ཅིག་དེང་དུས་ཀྱི་ཅིག་དཔལ་འབྱོར་གྱི་འགྲོ་སྟངས་དང་བྱེད་སྟངས་དང་འཆར་གཞི་འདིང་སྟངས་ཇུས་འདིང་སྟངས་འདྲ་ཅིག་ཕེབས་ཡོད་རེད། ཨ་ནི་ཅིག་ཁོ་རང་ཕྱག་ལས་གནང་མཁན་མ་ནི་ཁོ་རང་མ་ནི་གསུང་མཁན་ཅིག་ཨ་མི་རི་ཀ་ཀོ་ལེཇ་ཡུ་ནི་ཝར་སི་ཊི་སི་ཊན་ཧྥོར་ཌི་དང་ཇོརཇ་ཊའུན་སློབ་གྲྭ་ཡག་པོ་ཞེ་དྲག་རེད། དེ་ནས་ལོ་གཅིག་རིང་ག་ད་ག་ང་གནང་ཐེངས་མ་གཉིས་འབྲུག་གླིང་མོན་གྷོ་ལ་ཕེབས། ཨ་ནི་འདིའི་སྐོར་ཅིག་དེ་འདྲའི་གི་འབྲུག་གླིང་མོན་གྷོ་གི་གཞིས་ཆགས་ཀྱི་གནས་སྟངས་དེ་ག་འདྲས་ཅིག་ཡོད་མེད་སྐོར་ཞིབ་ཕྲ་ཅིག་ཡིག་ཆ་ཅིག་བྲིས་གནང་ཡོད་རེད། ད་འདི་ཕར་རྡ་རམ་ས་ལ་བསྐུར་གནང་རེད། གཞིས་ཆགས་རྣམ་པ་ཚོ་ལ་བཀྲམ་གནང་ཡོད་རེད། ད་འདི་ཅིག་ག་ལ་རེད། ཅིག་ང་ཚོ་གི་འཆར་གཞི་ཅིག་ཕུགས་ཀྱི་འཆར་གཞི་མ་བཏིང་ཡ་ལ་སྔོན་ལ་དེ་འདྲའི་གི་གནས་སྟངས་དེ་ག་རེ་ཡོད་མེད་ཅིག་ཧ་གོ་ཡ་ཅིག་ཧ་ཅང་གལ་ཆེན་པོ་ཆགས་འགྲོ་གི་རེད། དེ་འདི་ལོ་གཅིག་རིང་ག་བཏང་ཡོད་རེད། ཕྱི་ལོགས་ནས་ཅིག་མི་ཅིག་སླེབས་པ་ཡིན་ནའི་དངོས་གནས་དེ་འདྲ་ནང་བཞིན་ཡིག་ཆ་སྤུས་དག་པོ་རག་ཁག་པོ་ཞེ་དྲག་རེད། མི་གཅིག་སླེབས་པ་ཡིན་འགྲོ་སོང་བཏང་བ་ཡིན་ནའི་ཌོ་ལར་འབུམ་གཅིག་ཙམ་ལྷག་འགྲོ་གི་རེད། ཨིན་དེ་འདྲ་བོ་ཅིག་ད་ལྟ་ང་ཚོ་གི་དཔལ་འབྱོར་གྱི་ཐོག་ནས་ཉམས་མྱོང་ཡོད་དུས་སྐབས་སུ་མི་འདི་སླེབས་ནས་ང་རང་ཚོ་ཚོང་གི་ཐོག་ནས་ནི་སླེབས་དགོས་པ་རེད། ང་ཚོ་གི་རོབ་ཙམ་རྩིས་ཐོག་ནས་ནི་ཨིན་དེ་འདྲ་བོ་ཅིག་བྱེད་ཀྱི་རེད་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་ཅིག་ད་ལྟ་ཝེབ་སའིཊ་བཟོས་ཡོད་རེད། ཨ་ནི་ཕེ་སི་བུག་ཨ་ནི་ཊུ་ཝི་ཊར་ཨ་ཁའུན་ཊི་ད་སོ་ཤལ་མི་ཌི་ཡ་ཐོག་ནས་ནི་ཨ་ནི་ད་ག་ནང་བཞིན་ཅིག་ད་བོད་གཞུང་ལ་ཅིག་རྒྱབ་སྐྱོར་ཡོད། ཐེངས་མ་མང་པོ་ཅིག་ད་ལྟ་རྣམ་རྒྱལ་ལགས་དང་ཕྱག་ལས་རྣམ་པ་ཚོ་ཕར་ཕེབས་ཨ་ནི་རྒྱབ་སྐྱོར་རག་ནས་བཀའ་བློན་སྒྲོལ་མ་རྒྱལ་ལགས་སྐབས་སུ་ཨ་ནི་ཅིག་ཡི་གེ་ཐོག་ནས་ནི་ཡིག་ཐོག་ཐོག་ནས་ནི་རྒྱབ་སྐྱོར་ཡིག་ཆ་རིགས་ཅིག་གནང་བ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ང་ཚོ་གི་གོ་སྐབས་ཐེངས་མ་ཁ་ཤས་ཤིག་དེ་འདྲ་གནས་སྟངས་ཞུ་ཡ་ཨ་ནི་ཐུགས་སྣང་ཞེ་དྲག་གནང་གི་འདུག་ཨ་ནི་སྤྱིར་བཏང་ང་ཚོ་གི་དམིགས་ཡུལ་དང་སེམས་ཤུགས་དེ་འཕར་ཡ་དེ་གང་དེ་ཤུགས་ཆེ་ཤོས་གཅིག་རྒྱལ་བ་རིན་པོ་ཆེ་རེད། ཨ་ནི་གཅིག་ང་ཚོ་གི་སེམས་བྱས་ཨ་ནི་ད་ག་ནང་བཞིན་བླ་མ་བླ་ཆེན་རྣམས་མང་པོ་ཅིག་གིས་ཐུགས་སྣང་དང་རྒྱབ་སྐྱོར་གནང་གི་འདུག་ད་ལྟ་འཆར་གཞི་དེ་ལ། ཨ་ནི་ང་ཚོ་གི་ད་ལྟ་འཆར་གཞི་དེ་ལ་ཅིག་དོན་དག་སྒྲུབ་ཡ་ལ་ཅིག་ད་ང་ཚོ་གི་ད་ལྟའི་གནས་སྟངས་དེ་ངས་ག་རེ་བསམ་ཚུལ་ཞུ་བ་ཡིན་ན། ད་ང་ཚོ་གི་བི་ཛི་ནེ་སི་པི་ལན་ལབ་ཀྱི་རེད་བ། ད་ཅིག་འཆར་གཞི་དང་ཨ་ནི་ཅིག་བཟོ་ཡ་ཅིག་ཧ་ཅང་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ད་འདིའི་སྐོར་ཅིག་ང་ཚོ་བསམ་བློ་བཏང་དུས་སྐབས་སུ་བཀའ་བློན་སྒྲོལ་མ་རྒྱ་རོ་ལགས་ཀྱིས་ད་ད་ལྟ་བཀའ་ཟུར་རེད། ད་ལྟ་གི་ལིས་ཨེག་རི་མེན་ཊི་བོད་གཞུང་དང་རྒྱ་གར་གཞུང་གི་བར་ལ་ཡིག་ཆ་ལིས་ཨེག་རི་མེན་ཊི་གི་གན་རྒྱ་དེ་ཅིག་སྤྱན་འབུལ་ཅིག་གནང་སོང་། ཁོ་རང་ཌ་རེཕ་ཊི་དེ་འདི་སྐོར་ལ་ང་བསམ་ཚུལ་ཡིན་ད་བསམ་འཆར་འདི་ཡོད་ན་ཅིག་གསུང་རོགས་གནང་གསུང་གི་འདུག་འདིའི་སྐབས་སུ་ངས་ཡིག་ཆ་དེ་མཐོང་ནས་ངས་བསམ་འཆར་གསུམ་ཞིག་ཕུལ་ཡོད། ཨ་ནི་ཁོ་རང་གི་འདུག་ལ་བསམ་འཆར་དང་པོ་དེ་ལ་ཅིག་ད་ལྟའི་གི་གན་རྒྱ་དེ་ལོ་20་རིང་ག་རེད་འདུག་ངས་ཡིན་གཅིག་མིན་གཅིག་ལོ་20་ལྷག་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་ག་བྱས་ནས་ན་སྤྱིར་བཏང་ང་ཚོ་གི་གཞིས་ཆགས་དེ་རང་མགོ་རང་གསོ་ད་བོད་གཞུང་གི་རང་མགོ་རང་གསོ་བཟོ་ཡ་གི་དམིགས་ཡུལ་ཅིག་གནང་གི་ཡོད་རེད། ད་ག་ནང་བཞིན་རྒྱ་གར་གཞུང་གི་ཡིན་ནའི་ས་ཆ་དེ་དཔལ་འབྱོར་ཡར་རྒྱས་བཏང་ཡ་གི་དམིགས་ཡུལ་ཅིག་གནང་གི་ཡོད་རེད། རང་འདི་བྱེད་ཡ་ལ་ས་ཆ་དེ་ལ་ཅིག་དེང་དུས་ཀྱི་ཚོང་ཅིག་ཤེས་མཁན་ཚོང་ཡག་པོ་རྒྱབ་ཐུབ་མཁན་ཅིག་དེ་ནས་དེའི་ནང་ལོགས་ལ་འཛུགས་སྐྲུན་བྱེད་ཐུབ་མཁན་ཅིག་མི་ཅིག་དགོས་རེད། དེ་ཡོང་ཡ་ལ་ས་ཆ་དེ་གི་ལིས་ཨེག་རི་མེན་ཊི་དེ་ཅིག་རིང་ཙམ་ཅིག་མེད་པ་ཡིན་ན་ཁག་པོ་ཞེ་དྲག་ཆགས་ཀྱི་རེད། དཔེ་བཞག་ན་ད་ལྟ་ས་ཡིག་ཅིག་བརྒྱབ་པ་ཡིན་ན་ལོ་5་6་རིང་ན་ཨ་ལས་འཆར་གཞི་ནང་ལོགས་འགྲོ་གི་རེད། ཨ་ནི་ལོ་10་15་ཟིན་པ་འཆར་གཞི་དེ་ཅིག་དཔལ་འབྱོར་དེ་མ་བཟང་ནས་མ་བཟང་ནས་སྐོར་ར་རྒྱག་ཡ་ལ་དུས་ཚོད་ཅིག་འགོར་འགྲོ་གི་རེད། དེ་ཡིན་དུས་སྐབས་སུ་གི་ཅིག་ཁོ་རིང་ཙམ་ཅིག་ཡིན་པ་ཡིན་ན་ད་སྤྱིར་བཏང་ང་ཚོ་སེམས་ནང་ལ་ཨ་ལས་ལོ་20་ཅན་ལ་འདི་འགྲོ་གི་རེད་ཚོར་བ་ཅིག་ཡོད་རེད། ཡིན་ནའི་ཚོང་པ་ཆེ་ད་དེང་དུས་ཀྱི་ཚོང་ཡག་པོ་རྒྱག་མཁན་ཅིག་ཡིན་ན་འདི་འགྲོ་གི་རེད་ཅེས་ཁས་ལེན་གྱི་མ་རེད། ཅིག་ཡིན་དུས་ད་ལྟ་ནས་ཅིག་བརྟན་པོ་རུ་ཅིག་དགོས་ཀྱི་རེད། སྤྱིར་བཏང་ཅིག་ཚོང་ཅིག་ཉམས་མྱོང་ཞེ་དྲག་མེད་པ་ཅིག་ཡིན་པ་ཡིན་ན་འདི་འགྲོ་གི་རེད། དངུལ་འདྲ་བོ་ཆང་རིན་འདྲ་བོ་ཅིག་བསྟན་ནས་འདི་འགྲོ་གི་རེད་བསམ་དགོས་ཀྱི་རེད། དེ་བྱས་ནས་ཚོང་པ་ཡག་པོ་ཅིག་དགོས་ཀྱི་ཡོད་ན་གན་རྒྱ་དེ་རིང་ཅིག་མེད་ན་ཁག་པོ་དཔེ་རེད། གལ་ཏེ་ལོ་50་55་ལོ་90་95་བཟོས་མ་ཐུབ་ཡིན་ན་ལོ་20་ཅིག་ལ་རི་ནིའུ་ཨེ་བལ་ཅིག་བཟོ་ཐུབ་ཡ་དེ་ཧ་ཅང་གནད་འགག་ཆེན་པོ་འདུག་དེ་ཅིག་ངས་བསམ་འཆར་ཅིག་ཕུལ་ཡ་བྱུང་སོང་། གཉིས་པ་དེ་ལ་ད་ལྟའི་གི་ལིས་ཨེག་རི་མེན་ཊི་དེ་ཅིག་ག་དུས་ཡིན་ནའི་ཅིག་རྒྱ་གར་གཞུང་གིས་ཅིག་ཁོ་ཅིག་ཊར་མི་ནེ་ཊི་མེད་པ་བཟོ་ཡ་གི་བཟོ་ཐུབ་ཡ་ཡོད་པ་ཅིག་འདི་འདྲ་ཅིག་བྲིས་ཡོད་རེད། ད་དེ་ཅིག་ཡང་ཅིག་ད་ལྟ་ཞུ་བ་ནང་བཞིན་ཚོང་པ་ཡག་ག་ཅིག་ཡོང་བ་ཡིན་ན་ཁོ་ཚོས་ཀྱི་ཊར་མི་ནེ་ཊི་དེ་ཅིག་རྒྱ་གར་གཞུང་གིས་ཅིག་ཁ་ལོ་ཅིག་ཁོ་རྒྱུ་མཚན་མེད་པ་ཐོག་ནས་ཅིག་ལེན་ཐུབ་ཀྱི་ཡོད་པའི་ས་ཆ་དེ་རྦད་གན་རྒྱ་དེ་མེད་པ་བཟོ་ཐུབ་ཀྱི་རེད་ལབ་དུས་སྐབས་སུ་ཁོ་ཚོས་ཀྱི་ཚོང་པ་ཡག་ག་ཅིག་འདི་ནང་བཅས་འཛུལ་གྱི་མ་རེད། དེ་ཡིན་དུས་སྐབས་སུ་ཅིག་ཁ་ལོ་ཆ་རྐྱེན་འདི་བྱུང་བ་ཡིན་ན་ཨ་ནི་རྒྱ་གར་གཞུང་གིས་ལེན་ཐུབ་ཀྱི་རེད། དཔེ་ཆ་ཁྲིམས་འགལ་བ་དེ་བྱས་པ་ཡིན་ན་དེ་མ་གཞི་ལེན་ཐུབ་ཀྱི་མ་རེད། དེ་གསལ་ཐག་ཆོད་བཟོ་ཡ་གལ་ཆེན་པོ་རེད། གསུམ་པ་དེ་ལ་ད་ལྟའི་གི་འབྲུག་རི་མོན་གྷོ་ས་ཆ་དེ་ནང་ལོགས་ལ་ཅིག་འཛུགས་སྐྲུན་ག་རེ་བྱས་བྱས་མ་བྱས་སྐོར་ཞིབ་ཕྲ་ཅིག་ད་ལྟ་ལིས་ཨེག་རི་མེན་ཊི་ནང་དུ་ཡོད་མ་རེད། ད་འདི་ཕྱིན་ནས་ལིས་ཨེག་རི་མེན་ཊི་ནང་ད་ལྟ་ནས་འཛུགས་སྐྲུན་འདི་ཚོ་བྱེད་ཐུབ་ཀྱི་རེད། འཛུགས་སྐྲུན་འདི་ཚོ་གྲས་བྱེད་ཐུབ་ཀྱི་མ་རེད། དང་པོ་ནས་གསལ་ཐག་ཆོད་བཟོས་ཐུབ་ན་གནད་འགག་ཧ་ཅང་ཆེན་པོ་རེད། ག་ཕྱིན་རྗེས་མ་ཅིག་འཛུགས་སྐྲུན་ཅིག་བྱེད་ག་ཡོང་དུས་སྐབས་སུ་ཡང་རྒྱ་གར་གཞུང་ནས་ཅིག་སྙན་ཞུ་འདྲ་བོ་ཅིག་ལེན་དགོས་ཡོང་བ་ཡིན་ན། ཅིག་ཡང་ཅིག་ཆང་རིན་འདྲ་བོ་ཅིག་བལྟས་པ་ཁོ་ར་ཡང་རྙོག་དྲ་འདྲ་བོ་ཅིག་མང་པོ་ཡོང་སྲིད་ཀྱི་རེད་བ། དེ་བཞིན་རྒྱ་གར་གཞུང་རང་གི་ཅིག་ལས་ཁུངས་ཅིག་དངོས་གནས་ཅིག་ཨར་བིན་ཇ་དབ་དང་ཅིག་དཔོན་རིགས་ཁག་དེ་ཚོ་དངོས་གནས་ཅིག་གཞིས་ཆགས་ཡར་རྒྱས་བཏང་ཡག་གི་ད་ས་ཆ་ཁོ་རང་ཡར་རྒྱས་བཏང་ཡག་དམིགས་ཡུལ་ཆེན་པོ་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཅིག་དངོས་གནས་ཅིག་རྒྱུ་མཚན་གྱི་ཐོག་ནས་འགྲེལ་བཤད་སྐྱོན་པ་ཡིན་ན་དངོས་གནས་ང་ཚོའི་གི་དམིགས་ཡུལ་དང་ཁོ་ཚོའི་དམིགས་ཡུལ་གཅིག་པ་གཅིག་རྐྱང་རེད། གཅིག་ཁོ་ན་ས་ཆ་ཡར་རྒྱས་བཏང་ཡག་གི་དམིགས་ཡུལ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་སྐབས་སུ་གི་ད་ལྟའི་གི་བསམ་འཆར་དེ་ཕུལ་བ་དེ་དངོས་གནས་རྒྱ་གར་གཞུང་གི་ད་བསམ་བློ་དང་ང་ཚོའི་གི་བོད་གཞུང་དང་གཞིས་ཆགས་ནང་གི་ང་ཚོ་བསམ་བློ་གཅིག་རེད་བསམ་གི་འདུག་ས་ཆ་ཡར་རྒྱས་བཏང་དང་ང་ཚོའི་བོད་པའི་ད་ནཱ་ལེནྡྲ་གི་ཆོས་དང་རིག་གཞུང་གནས་ཡག་དེ་གོ་སྐབས་བྱེད་ཡག་ལ་ལིས་ཨེག་རི་མེན་ཊི་དེ་ཅིག་དངོས་གནས་ཅིག་ཡག་པོ་ཅིག་བཟོ་ཡག་ཅིག་རེད། དེ་ཅིག་བཟོ་དགོས་འདུག་ངས་བཀའ་བློན་སྒྲོལ་མ་རྒྱ་རོ་ལགས་ངས་ཕྱག་བྲིས་ཕུལ་ཡག་བྱུང་སོང་། བཀའ་བློན་སྒྲོལ་མ་ལགས་ཀྱིས་ཚུར་ཡིག་ལན་དེ་ལ་ཅིག་ཁོ་རང་གིས་ང་ཚོ་གི་བསམ་བློ་བཏང་བ་དང་བསམ་འཆར་བཏང་བ་དེ་ལ་ཐུགས་སྣང་དང་ཞེ་དྲག་མཉེས་པོ་གནང་སོང་ཟེར། ངས་ཁོ་རང་ཅིག་དངོས་གནས་ཅིག་ཕྱག་ལས་ཞེ་དྲག་ཡག་པོ་གནང་དཀའ་ལས་ཞེ་དྲག་གནང་དགོས་པ་ནི་ངས་ཧ་གོ་གི་ཡོད། ཨ་ནི་ འདི་ལ་ངས་དེ་ལྟར་ཐུགས་རྗེ་ཆེ་ཞུ་ཡ་གི་ཡིན། ཨ་ནི་ད་ལྟ་ད་ལིས་ཨེག་རི་མེན་ཊི་ད་ལྟ་ཕའི་ནལ་ལའིཛ་མ་རེད། ད་ད་ལྟ་ཅིག་འདི་ཡིན་དུས་སྐབས་སུ་ད་འདི་ཕའི་ནལ་དེ་ཆགས་པའི་རྗེས་ལ་ཡང་ཅིག་བོད་གཞུང་དང་གཞིས་ཆགས་ནང་གི་བར་དུ་དེ་ལ་ཡང་ཅིག་ས་ཆ་དེའི་བར་དུ་དེ་ལ་ཡང་གན་རྒྱ་ཅིག་བཟོ་དགོས་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་གཉིས་ཆ་སྔོན་ལ་རྒྱ་གར་གཞུང་དང་རྡ་རམ་ས་ལ་བར་དུ་དེ་ལ་གན་རྒྱ་ཅིག་བཟོས་ཚར་བའི་རྗེས་ལ་བོད་གཞུང་དང་གཞིས་ཆགས་ནང་གི་ས་ཆ་དེ་ལ་ཡང་གན་རྒྱ་ཅིག་བཟོ་དགོས་ཀྱི་རེད་བསམ་གྱི་འདུག་དེ་ཅིག་དང་པོ་ནས་ཅིག་ཧོབ་ཀ་ལ་ལྟ་བ་ཡིན་ན་ཅིག་ངེད་ཀྱི་བསམ་བློ་ལ་ཅིག་འགའ་ཤས་ཀྱི་སེམས་འཚབ་ཅིག་ཡོང་སྲིད་ལ། ཨོ་ཁོ་ཅིག་དངོས་གནས་ཅིག་གཙང་མ་ཡག་པོ་ཅིག་བཟོས་པ་ཡིན་ཡང་ཅིག་དེ་འདྲས་ཀྱི་ཅིག་འཛུགས་སྐྲུན་ཅིག་ཁྲིམས་ཐོག་ནས་མ་མཐུན་པ་འཛུགས་སྐྲུན་བྱས་པ་དེ་ལ་ཡང་རྙོག་དྲ་ཡོང་སྲིད་ཀྱི་རེད། ཡོང་མ་སྲིད་པ་མ་རེད། ཡིན་ནའི་འདི་སྐོར་ད་ལྟ་ནས་བསམ་བློ་བཏང་ན་ང་ཚོའི་འབྲུག་གླིང་མོན་གྷོ་གཞིས་ཆགས་ལོ་མི་ཐོག་མང་པོ་ཅིག་གནས་ཡ་ཐབས་ཤེས་བྱས་པ་ཡིན་ན་དེ་འདྲ་ནས་ཅིག་གཞི་བརྟན་པོ་ཆོས་ཕྱོགས་ཐོག་ནས་ཡིན་ནའི་ཅིག་ཚུལ་ཁྲིམས་འདི་གནད་འགག་ཆེ་ཤོས་ཅིག་བརྩི་དགོས་རེད་བ། གཞི་རྩ་ཅིག་ད་ཅིག་ཨ་ནི་ཅིག་ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ་ལབ་དགོས་རེད་བ། ད་ཚུལ་ཁྲིམས་འདི་གལ་ཆེ་ཤོས་ཅིག་ག་རེ་གཞི་རྩ་ཅིག་བརྩི་དགོས་རེད། དང་པོ་ནས་ང་ཚོས་ཅིག་དཔལ་འབྱོར་གྱི་ཐོག་ནས་གཞི་རྩ་དེ་ཡག་པོ་ཞིག་བཟོས་མ་ཐུབ་ནས་ང་ཚོ་འབྲུག་གླིང་མོན་གྷོ་གཞིས་ཆགས་གནས་ཁག་པོ་ཞིག་ཞེ་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་འདི་ཡིན་དུས་སྐབས་སུ་ཅིག་སྤྱིར་བཏང་ང་ཚོས་བྱས་ཅིག་མང་པོ་ཕུགས་ལ་རྒྱ་གར་གཞུང་ལ་ཕལ་ཆེར་སྐད་ཆ་བཤད་ཡ་ཡོད་རེད་ཟེར་ན། དེ་འདྲའི་གི་ང་ཚོའི་དཔེ་ཆ་གདན་ས་ཁག་ཡིན་ནའི་ད་ཨ་ནི་ཁང་པ་བརྒྱབ་ཚར་བ་འདི་ཚོ་ད་ག་རང་ལ་ཅིག་ད་ཅིག་པར་མིཊ་འདྲ་པོ་ཅིག་གནང་རོགས་གནང་། ད་ང་ཚོ་མ་འོངས་པ་ལ་འཆར་གཞི་འདི་འདྲ་འདྲ་པོ་ཅིག་ཡིན། ཨ་ནི་འདི་ལ་ཅང་མ་འོངས་པ་ལ་འཆར་གཞི་བཏིང་ཡག་ལ་ང་ཚོས་ཀྱི་ཅིག་ད་ཅིག་ཁྲིམས་ཐོག་ཐོག་ནས་ང་ཚོས་འགྲོ་ཡ་ཡིན་པ་འཆར་གཞི་བཏིང་ཡ་ད་ནི་ལིས་ཨེག་རི་མེན་ཊི་དེ་ཚོ་གཙང་མ་བཟོ་ཡ་འདྲ་པོ་ད་ཅིག་ལས་ཀ་ག་རེ་བྱས་པ་དེ་ཅིག་དངོས་གནས་ཅིག་གཙང་མ་འདྲ་པོ་ཅིག་བྱེད་ཐུབ་ཡ་ད་ཅིག་རྙོག་དྲ་ཅིག་མེད་པ་བྱས་པ་ཡིན་ན་བརྟན་པོ་ཞེ་པོ་ཆགས་ཀྱི་རེད་བསམ། འདི་མ་བྱུང་བ་ནི་སྤྱིར་བཏང་དཔལ་འབྱོར་ས་ཆ་དེ་ཡར་རྒྱས་འགྲོ་གི་རེད། དཔེ་བཞག་ན་རྡ་རམ་ས་ལ་ཕེབས་པ་ཡིན་ནའི་མེག་ལོ་གྷ་ས་ཆ་རང་ལ་ཆང་ལ་རེད། ཁང་པ་ག་ས་ག་ལ་རྒྱག་དགོས་རེད། ཆོག་མཆན་ཞུ་མ་ཞུ་འདྲ་པོ་ཅིག་མེད་དུས་སྐབས་སུ་ཅིག་ཨ་ནི་ཅིག་ཆུ་གི་རྙོག་དྲ་དང་རྙོག་དྲ་འཕྲོད་བསྟེན་རྙོག་དྲ་མང་པོ་ཞེ་པོ་ཅིག་ཡོང་གི་རེད། ད་ཅིག་དངོས་གནས་རྒྱལ་བ་རིན་པོ་ཆེ་དེ་ཞུ་བར་དོན་དེ་ས་ཆ་དེ་གནས་སྟངས་དེ་ག་འདྲ་ཡོད་མེད་ང་ཚོས་མཁྱེན་གྱི་ཡོད་རེད། དེ་ཡིན་དུས་སུ་ང་ཚོ་གི་འབྲུག་གླིང་མོན་གྷོ་རྡ་རམ་མེག་ལོ་གྷ་ནང་བཞིན་མ་ཆགས་པའི་ཆེད་དུ་ཅིག་དངོས་གནས་ཅིག་ད་ལྟ་ནས་ཅིག་འཆར་གཞི་བཏིང་ཡ་དེ་ཡག་པོ་ཞིག་བཏིང་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ང་ཚོ་གི་ཅིག་ག་ལབ་རེད་ཅིག་ད་ངེད་ཀྱི་ད་ལྟ་ང་ཚོ་གི་བི་ཛི་ནེས་པི་ལན་དང་མ་སི་ཊར་པི་ལན་དེ་གི་ཅིག་བཟོ་ཡ་གི་ཆ་རྐྱེན་གཅིག་དེ་ད་ལྟ་ལིས་དེ་ཡག་པོ་ཅིག་བཟོས། འདི་སྐབས་ལ་དངོས་གནས་ཅིག་ད་ལྟ་གི་གནས་སྟངས་འདི་ཆ་ནས་ད་སྤྱིར་བཏང་ཆ་གཉིས་པ་དེ་ལ་ངས་ག་རེ་ཞུ་ཡོད་ལབ་ན། ད་ལྟ་བི་ཛི་ནེས་པི་ལན་བཟོ་ཡ་ལ་ཅིག་ཁྱད་པར་དེ་སླེབས་པ་ཡིན་ན་ཌོ་ལར་འབུམ་གཉིས་དང་འབུམ་གཉིས་དང་ཕྱེད་ཀ་ཙམ་ཅིག་འགྲོ་གི་རེད་བསམ་གྱི་འདུག་ད་དེ་ང་ཚོའི་གི་ད་ལྟའི་སོ་སོའི་སྒེར་གྱི་སོ་སོའི་དཔལ་འབྱོར་གྱི་ཐོག་ནས་ལས་ཀ་བྱས་པའི་གི་ཉམས་མྱོང་ཐོག་ནས་ད་འདི་ནང་ལ་དང་པོ་ཁྲི་གསུམ་དེ་གཞིས་ཆགས་རང་གི་ཅིག་ད་གཞིས་ཆགས་རང་གི་སྦྱིན་བདག་དང་གཞིས་ཆགས་རང་གི་ཅིག་མོན་གྷོ་སྐྱིད་སྡུག་དང་ཕྱི་ལོགས་མི་ཚོ་ནས་བསྡུ་རུབ་བྱས་ཐབས་ཤེས་བྱེད་ཞུས་ཡོད། ག་ཆེ་འདིའི་སྒང་ལ་ནི་འབུམ་གཉིས་དེ་ཚོ་ང་ཚོ་ཚང་མས་མཉམ་རུབ་ཧ་རུ་བོ་རུ་ད་སོ་སོའི་གི་དེའི་འཆར་གཞི་དེ་གི་ཅིག་དོན་གྱི་བདག་པོ་སོགས་ཅིག་ད་ཅིག་ཕན་ཐོགས་ཤོས་ད་ཅིག་ཁེ་ཕན་ཚ་ཤོས་དེ་གཞིས་ཆགས་རང་གི་མི་ཆགས་འགྲོ་གི་རེད། དེ་ཡིན་དུས་སྐབས་སུ་སོ་སོའི་རང་གི་ཡིན་དུས་སྐབས་སུ་སོ་སོ་རང་གི་ཅིག་ཁུར་ལེན་དེ་ཧ་ཅང་གལ་ཆེན་པོ་རེད། མ་གཞི་ཅིག་ག་ལབ་རེད། ཅིག་ཕྱི་ལོགས་ནས་རོགས་རམ་མ་ལེན་བར་དུ་སོ་སོ་རང་གིས་ཅིག་ཐབས་ཤེས་བྱེད་ཀྱི་ཡོད་པ་དེ་བསྟན་ཡག་དང་སོ་སོ་རང་གིས་ཐབས་ཤེས་བྱས་བསྟན་ཡག་བྱུང་བ་ཐབས་ཤེས་བྱས་དེ་ཧ་ཅང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་གསུམ་པ་དེ་ཅིག་ད་ལྟ་རྡ་རམ་ས་ལ་དང་རི་ཨི་མེ་ཇིན་འབྲུག་གླིང་གཞིས་ཆགས་རྣམ་པ་ཚོ་གི་ཅིག་ཕར་ཚུར་ཅིག་ཕྱག་ལས་འདི་བགོ་བཤའ་ག་འདྲ་རྒྱག་ཡོད་མེད་འདི་ཅིག་གཙང་མ་ཡག་པོ་ཅིག་ད་ལྟ་རྡ་རམ་ས་ལ་ནས་ཐུགས་སྣང་དང་རྒྱབ་སྐྱོར་གནང་གི་ཡོད་རེད། ཡིན་ནའི་ཅིག་གཙང་མ་ཡག་པོ་ཅིག་བྱས་འདི་ཧ་ཅང་གལ་ཆེན་པོ་རེད། གཞན་པ་ང་ཚོ་འཆར་གཞི་རྫིག་པོ་ཅིག་བཟོས་ཡང་ཅིག་འདི་ནང་ལོགས་རྡ་རམ་ས་ལ་དང་གཞིས་ཆགས་ནང་པོ་ཅིག་གི་སྐད་ཆ་འདི་གཙང་མ་ཡག་པོ་མེད་པ་བྱས། འདི་མེད་པ་ཡིན་ན་ང་ཚོ་འཆར་གཞི་འདི་དོན་དག་འགྲུབ་ཁག་པོ་ཞེ་དྲག་ཆགས་ཀྱི་རེད་བསམ་འདུག་འདི་བཞིན་འདི་ཚོ་གསུམ་འདི་ཆ་རྐྱེན་འདི་ཚོ་གསུམ་འདི་གནང་ཡ་འདི་ཅིག་ཧ་ཅང་གལ་ཆེན་པོ་ཅིག་ངས་འདུག་འདི་མ་ཆགས་བར་དུ་ང་ཚོའི་གི་མ་འོངས་པ་བི་ཛི་ནེས་པི་ལན་དང་མ་སི་ཊར་པི་ལན་འདི་བཟོ་ཡ་ནི་ཁག་པོ་རེད་བསམ་གྱི་འདུག་ད་ང་ཚོ་བི་ཛི་ནེས་པི་ལན་འདི་ག་རེ་ལ་ལབ་ན་ད་ང་ཚོ་ཕྱི་ལོགས་ཅིག་བསླབ་བྱ་ལེན་མཁན་དེ་ཚོ་གི་ཁོང་ཚོ་གི་འགན་འཁྱེར་གཞིས་ཆགས་རང་གི་མི་མང་གི་འདི་ནང་ལོགས་མཉམ་ཞུགས་ཐོག་ནས་ནི་འཆར་གཞི་བཏིང་ཡ་རེད། ག་འདྲ་འཆར་གཞི་དེ་ཕྱི་ལོགས་ཀྱི་ཅིག་འཆར་གཞི་བཟོས་ནས་ནང་ལོགས་བཏང་ཡ་འདྲ་གང་མ་རེད། འཆར་གཞི་ཅིག་ནང་ལོགས་ཀྱི་ཉམས་མྱོང་དེ་མེད་ཙང་ཕྱི་ལོགས་ཀྱི་མཁས་པ་དེ་ཚོ་སླེབས། ཡིན་ན་མཐའ་མ་ཐག་གཅོད་དེ་འཆར་གཞི་དེ་ག་འདྲས་བཟོ་གི་ཡོད་མེད་དང་ག་འདྲས་བཟོ་གི་ཡོད་མེད་དང་ དམིགས་ཡུལ་ག་འདྲས་ལས་ཀ་ག་འདྲས་བྱེད་ཀྱི་ཡོད་མེད་དང་འདི་ཚོའི་སྐོར་དེ་ཞིབ་ཆ་གཞིས་ཆགས་རང་གི་འགན་འཁྱེར་ཡ་བསམ་བློ་ཙམ་མ་ཤེས་ཅིག་ང་ཚོའི་ཕྱི་ལོགས་ནས་རྒྱབ་སྐྱོར་མ་ཤེས་ཅིག་གཞན་པ་དམིགས་ཡུལ་གང་ཡང་མ་རེད། ད་ད་ལྟ་རྐང་རྡོག་རྡོག་དེ་ཅིག་ད་ལྟ་ཅིག་ཆ་རྐྱེན་གསུམ་དེ་ཨིན་ད་འདྲ་ཅིག་ཆགས་ཡོད་རེད། ད་ཡིན་ནའི་ཆ་རྐྱེན་གསུམ་དེ་ད་བི་ཛི་ནེ་སི་པི་ལན་ཡིན་ནའི་ཞོར་ལས་ཅིག་ད་ཅིག་ས་ཆ་དེ་གི་ཅིག་དཔལ་འབྱོར་ཐོག་ནས་ཅིག་ཇི་ལྟར་ཅིག་འགན་འཛིན་རྣམ་པ་ཚོ་སྐུ་ལས་ཞེ་དྲག་སྐྱོན་པ་དེ་ངས་མཐོང་གི་འདུག་ཨ་ནི་ཁོང་ཚོ་ལ་ཅིག་རྒྱབ་སྐྱོར་ཐོག་ནས་ཡང་ཅིག་ག་འདྲ་ཞུ་ཐུབ་དགོས་དེ་ང་ཚོས་བསམ་བློ་ཅིག་བཏང་བཞིན་པའི་སྐབས་སུ་ཡིན། ད་ཅིག་འཆར་གཞི་དེ་འགྲུབ་ཡ་ལ་འདུག་སྟེ་འདུག་ཅིག་སྤྱིར་བཏང་ཅིག་ལོ་10་15་ཕལ་ཆེར་འགོར་སྲིད་ཀྱི་རེད། ཨ་ནི་ག་ཅི་ནས་སྤྱིར་བཏང་ཅིག་ཉམས་མྱོང་ཐོག་ནས་ང་ཚོས་ཀྱི་སྤྱིར་བཏང་ང་ཚོ་ཆོས་ཕྱོགས་ཐོག་ནས་ང་ཚོས་ཀྱི་སྤྱི་ཚོགས་ཐོག་ནས་ཡང་ཉམས་མྱོང་ཞེ་དྲག་ཡོད་རེད། ཡིན་ནའི་ཀྱི་དེང་དུས་ཀྱི་ཅིག་དཔལ་འབྱོར་གྱི་འགྲོ་སྟངས་དང་ཅིག་ཆབ་སྲིད་ཀྱི་འགྲོ་སྟངས་དེ་ཚོ་ང་ཚོས་ཀྱི་ཉམས་མྱོང་ཞེ་དྲག་སྐྱོ་བོ་ཡོད་རེད། ད་དེ་ཡིན་དུས་སྐབས་སུ་ཏོག་ཙམ་འགོར་གྱི་རེད་བསམ་གྱི་འདུག་ཡིན་ནའི་ང་ཚོ་ཚང་མས་འགྲུབ་མ་འགྲུབ་དང་ལོ་ག་ཚོད་འགོར་མ་འགོར་ཁ་ཤས་སྐད་ཆ་འདི་དོན་དག་ལོ་ག་ཚོད་འགོར་རེད། ལོ་ག་ཚོད་འགོར་འགྲོ་འགྲུབ་མ་འགྲུབ་དེ་སོ་སོར་རག་ལས་ཀྱི་རེད། མ་གཞི་སོ་སོའི་ངོས་ནས་དཀའ་ལས་ག་ཚོད་རྒྱབ་ཐུབ་ཀྱི་འདུག་སོ་སོ་མི་རེ་རེ་གི་ཅིག་ཧ་ལམ་མ་སོན་ཅིག་ལས་ཀ་སྐུ་སྲིད་གང་ཡང་ཡོད་མ་རེད། སོ་སོ་ཅིག་ཐབས་ཤེས་བྱས། དཔེར་ན་གང་ཅིའི་ཐོག་ནས་ཐབས་ཤེས་བྱས་པ་ཡིན་ན་མི་ཚང་མས་ཀྱི་ཧ་རུ་པུ་རུ་ཐབས་ཤེས་བྱས་པ་ཡིན་ན་གང་མགྱོགས་པོ་འགྲུབ་ཀྱི་རེད་བསམ་གྱི་འདུག་ཅིག་ཚང་མས་ཀྱི་ཅིག་གཞན་པ་ཅིག་རེ་བ་འདྲ་བོ་ཅིག་བྱས། གཞན་པ་ཅིག་ལས་ཀ་སོ་སོའི་དོན་དག་ལ་གཞན་པ་ཅིག་ལས་ཀ་བྱེད་ཀྱི་རེད་བསམ་པ་ཡིན་ན་དོན་དག་ཅིག་རྦད་འགོར་གྱི་རེད་བ། སྐུ་མདུན་ནས་ཐུགས་ཁུར་འདི་གསུང་གི་ཡོད་རེད། ཁོ་ཅིག་སྤྱིར་བཏང་ཅིག་དཔལ་འབྱོར་ཡར་རྒྱས་བཏང་ཡ་དེ་ང་ཚོའི་མི་མང་ནང་ང་ཚོའི་ནང་ལ་སྤྱི་ཚོགས་ནང་ལ་ཧ་ཅང་གལ་ཆེན་པོ་རེད། ཨ་ནི་སྤྱིར་བཏང་ཅིག་དཔལ་འབྱོར་ཡར་རྒྱས་བཏང་ཡ་དང་ས་ཆ་ཡར་རྒྱས་བཏང་ལ་ཁོ་སྨོན་ལམ་གཅིག་པོ་བརྒྱབ་ནས་ཁོ་འགྲུབ་ཀྱི་མ་རེད། དཀའ་ལས་རྒྱག་ཡ་དེ་ཧ་ཅང་གལ་ཆེན་པོ་རེད་གསུང་གི་ཡོད་རེད། ད་ང་ཚོ་ཅིག་ད་ག་འདྲ་མདོར་བསྡུ་ན་ད་ལྟ་ང་ཚོ་ཅིག་དང་བླངས་ཨ་རི་ནང་ལ་རྐང་ཤུགས་ཆེ་དང་བླངས་བྱེད་མཁན་མང་ཆེ་ཨ་རི་ནང་ལ་བསྡད་མཁན་ཚོ་རེད། ང་ཚོ་དངོས་གནས་ཅིག་འབྲུག་གླིང་མོན་གྷོ་གཞིས་ཆགས་འདི་རྩ་ཆེན་པོ་འཚོ་བ་སྐྱེལ། ད་ལྟ་ང་ཚོའི་དེ་ལ་ཞབས་འདེགས་དང་བླངས་བྱས་གོ་སྐབས་རག་པ་དེ་ལ་ང་ཚོས་ཀྱི་ཅིག་དགའ་པོ་ཞེ་དྲག་འདུག་ཡིན་ནའི་ཅིག་ང་ཚོའི་གི་གནས་སྟངས་འདི་ཅིག་ཆ་རྐྱེན་འདི་ཚོ་ཅིག་མ་བྱུང་བ་ཡིན་ན་ང་ཚོའི་ངོས་ནས་ཤུགས་ག་ཚོད་བརྒྱབ་ཡིན་ནའི་དོན་དག་འགྲུབ་ཀྱི་རེད་བསམ་གྱི་མི་འདུག་ཨ་ནི་ཅིག་ངས་ཀྱི་དཔེ་མཚོན་ག་རེ་ཞུ་དགོས་ལབ་ན་ཅིག་དངོས་གནས་ཅིག་སྤུ་གུ་རྩ་ཆེན་པོ་ཅིག་དངོས་གནས་ཅིག་སྤུ་གུ་འཁྱེར་ཡག་གི་ཇོ་ལགས་འདྲ་བོ་དེ་དཔེ་སྡུག་ཅག་ཅིག་ཁ་ལ་སྐྱོ་བོ་ཞེ་པོ་ཅིག་ཆགས་ཆོག་ཆོག་བཟོ་ཅིག་རེད་ཆོག་ཆོག་བཟོ་ཅིག་ཆགས་མཐོང་གི་འདུག་དེ་བྱས་ནས་ཅིག་ཁོ་ཇོ་ལགས་བཟོ་དེ་གཞིས་ཆགས་དེ་ཆགས་འགྲོ་གི་རེད། དེ་ཅིག་ཧྲ་ཏག་ཏག་ཡག་པོ་ཅིག་བཟོས་པ་ཡིན་ན་ཨ་ནི་ང་ཚོའི་གི་འབྲུག་གླིང་གཞིས་ཆགས་དངོས་གནས་བོད་པའི་ཆོས་དང་རིག་གཞུང་ནཱ་ལེནྡྲ་སྟེང་ནས་མི་ཐོག་མང་པོ་ཅིག་གནས་ཅིག་ང་ཚོས་ཀྱི་ཧ་ར་པོ་རུ་བྱས་ནས་བཟོ་ཐུབ་རེད་བསམ་ནས། ད་འདི་ང་ཚོས་རྒྱལ་བ་རིན་པོ་ཆེ་ཞུ་བའི་སྐབས་སུ་ང་ཚོས་ཀྱི་གོ་སྐབས་ཆེན་པོ་ཡོད་རེད། ད་ཅིག་རྒྱལ་བ་རིན་པོ་ཆེ་ལམ་སྟོན་གནང་གི་ཡོད་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱི་ཐོག་ནས་ང་ཚོ་ལ་རྒྱབ་སྐྱོར་ཞིག་རྒྱ་གར་གཞུང་ཡིན་ནའི་ད་རྒྱ་གར་མི་མང་ཡིན་ནའི་ད་ཕྱི་ལོགས་ནས་ཐུགས་སྣང་མང་པོ་གནང་གི་ཡོད་རེད། ཨ་ནི་ཅིག་དེའི་སྐབས་སུ་ང་ཚོས་གོ་སྐབས་ལེན་མ་ཐུབ་ན་ཨ་ནི་ཧ་ཅང་ཕངས་པོ་རེད། ད་ཅིག་ང་ཚོས་ཀྱི་ཅིག་ནཱ་ལེནྡྲ་ལ་དེ་སྐབས་སུ་ཅིག་ཁོ་ད་ལོ་ད་ག་འདྲ་ཤཱན་ཏ་རིཀ་ཤི་ཏ་བོད་ནང་ལ་ཕེབས་གདན་ས་ད་ལྟ་བསམ་ཡས་བཙུགས་གནང་རེད། ཨ་ནི་དེ་ནས་ཀ་མ་ལ་ཤི་ལ་དེའི་རྗེས་ལ་ཨ་ཏི་ཤ། ཨ་ནི་ཅིག་རྗེ་ཙོང་ཁ་པ་ད་ལྟ་ཅིག་ད་ལོ་བརྒྱ་ཕྲག་མང་པོ་སྐུ་ལས་བསྐྱོན། ཨ་ནི་གདན་ས་ཁག་དགོན་པ་ནང་ལོགས་ལ་བྱས། ཨ་ནི་ནཱ་ལེནྡྲ་ད་རྦད་མེད་པ་ཆགས་རོ། ད་བི་ཧར་ནང་ལོགས་ཨ་ནི་བོད་ནང་ལོགས་ད་ཅིག་གདན་ས་ཁག་ཅིག་ད་ག་ལ་གང་ས་མེད་པ་འདྲ་བོ་ཅིག་ཆགས་རེད། ཅིག་དང་དགོན་པ་ད་ཅིག་གཞིས་ཆགས་ཁག་གདན་ས་དེ་ཚོ་གཞིས་ཆགས་ནང་ལོགས་ཆགས་རེད། ད་མོན་གྷོ་ནང་ལ་ད་དགའ་ལྡན་དང་འབྲས་སྤུངས་ཡོད་རེད། སྦེལ་ཀོབ་ནང་སེ་ར་ཡོད་རེད། ད་དེ་ཚོ་བྱས་མེད་པ་ཅིག་ཆགས་པ་ཡིན་ན་དངོས་གནས་དཔེ་སོ་སོ་ཡོད་རེད་བསམ་གྱི་མི་འདུག་ཚར་རེད་བསམ་གྱི་འདུག་ཁོ་ཅིག་ཡང་ཅིག་ད་ང་ཚོ་བོད་ནས་རྒྱ་གར་ནང་ལ་ཅིག་བོད་པ་མང་པོ་ཅིག་བོད་ཐོན་ནས་ད་ཅིག་ནཱ་ལེནྡྲ་གི་ཆོས་དང་རིག་གཞུང་ཅིག་གནས་ཐུབ་ཡ་ཅིག་རྒྱ་གར་ནང་ལ་ཆགས་ཡོད་རེད་བ། ཚུར་ལེན་ཡོད་རེད་བ། ད་རྒྱ་གར་ནང་ལོགས་ལ་མེད་པ་ཅིག་ཆགས་ཚར་བ་ཡིན་ན་ཅིག་དཔེ་སོ་སོ་གང་ཡང་ཡོད་མ་རེད། ཁ་ཆེན་ག་པར་སྤོས་འགྲོ་གི་རེད། ད་དངོས་གནས་ཅིག་ལོ་བརྒྱ་ཕྲག་མང་པོ་གི་ཅིག་ཡོན་ཏན་དང་ཅིག་ཁ་ལོ་རྒྱུས་དེ་རྦད་མེད་པ་ཆགས་འགྲོ་གི་རེད། སྤྱིར་བཏང་ད་ཆོས་ཚོགས་ག་ས་ག་ལ་འཛམ་གླིང་ག་ས་ག་ལ་བོད་པའི་ཆོས་ཚོགས་མང་པོ་ཡོད་རེད། དངོས་གནས་ཅིག་སློབ་སྦྱོང་བྱེད་ས་མང་པོ་ཡོད་རེད། ཡིན་ནའི་གདན་ས་ནང་བཞིན་བྱས་ནས་གཏིང་ཟབ་པོ་ཆོས་བྱེད་ས་སྦྱང་ས་ཅིག་ཡོད་མ་རེད། དེ་བྱས་ནས་ང་ཚོ་གི་རི་ཨི་མེ་ཇི་ནིང་ལབ་དུས་ངས་དང་པོ་ཚིག་དེ་ག་རེ་ལབ་ན། ང་ཚོ་འབྲུག་གླིང་མོན་གྷོ་གཞིས་ཆགས་ལབ་དུས་ཅིག་གཞིས་ཆགས་ལབ་ཅིག་ལ་ཅིག་སྐྱབས་བཅོལ་གཞིས་ཆགས་ལབ་དུས་འདི་ལ་རི་ཨི་མེ་ཇི་ནིང་བསམ་བློ་ལོགས་ཀ་ཅིག་བཏང་དགོས་འདུག་གཞིས་ཆགས་ལབ་དུས་ང་ཚོ་བོད་པའི་སྐྱབས་བཅོལ་ལབ་དུས་བསམ་བློ་ཅིག་བྱས་མ་བཏང་བ་བྱས་དངོས་གནས་ཅིག་གཞིས་ཆགས་འབྲུག་གླིང་ལབ་དུས་དངོས་གནས་ཅིག་ནཱ་ལེནྡྲ་སྟེང་ནས་ བོད་པའི་ཆོས་དང་རིག་གཞུང་སྦྱང་ས་ཡོད་ན་མ་གཞི་མི་སྟོང་མང་པོ་ཞིག་བོད་ལ་འགྱུར་བ་ག་རེ་ཕྱིན་མ་ཕྱིན་ཁྱད་པར་ཅི་ཡོད་མ་རེད། ཁོ་ཅིག་ས་ཆ་དེ་དངོས་གནས་རྦད་བོད་ནང་གི་ཆབ་སྲིད་འགྱུར་བ་ག་རེ་ཕྱིན་པ་ལ་ཁྱད་པར་མེད་པ་བྱུང་ནས་དངོས་གནས་ས་ཆ་དེ་ཅིག་འབྲུག་གླིང་མོན་གྷོ་དེ་ཅིག་ནཱ་ལེནྡྲ་བསྟི་གནས་དང་བོད་པའི་ཆོས་དང་རིག་གཞུང་མང་པོ་གནས་ཅིག་བཟོ་ཡ་གི་དམིགས་ཡུལ་ཅིག་ཟིན་ཡ་ཅིག་ཆགས་ཡ་ཡིན་པ་ཅིག་དམིགས་ཡུལ་ཅིག་ང་ཚོ་ཟིན་ནས་ལས་ཀ་བྱེད་དེ་ཆགས་ཡ་གི་ཆགས་མ་ཐུབ་ཀྱི་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན་དངོས་གནས་ས་ཆ་དེ་མ་འདྲ་ཅིག་དངོས་གནས་ཅིག་ས་ཆ་དེ་ཨེ་ཀར་4000་ལྷག་ཡོད་རེད། ས་ཆ་ཆེན་པོ་ཡོད་རེད། ཆེ་རུ་བཏང་མཁན་ས་ཆ་ཡོད་རེད། ཨ་ནི་ཅིག་ཧུབ་ལི་རྒྱལ་ས་ནས་ང་ཚོ་གནམ་གྲུའི་ཐོག་ནས་འགྲོ་ཡིན་ནའི་འདྲ། རི་ལིའི་ཐོག་ནས་ཡིན་ནའི་འདྲ། བཱས་ཅིག་གང་ཅིའི་ཐོག་ནས་འགྲོ་ཐུབ་ཡ། ཨ་ནི་ཅིག་དངོས་གནས་ཅིག་གཡས་ཁུང་ཡོད་མ་རེད། ག་དུས་ཡིན་ནའི་འགྲོ་ཐུབ་ཡ། ཨ་ནི་ས་ཆ་དེ་ཡི་མི་མང་ཡིན་ནའི་ད་ཁོང་ཚོ་གཞིས་ཆགས་ནང་ལ་མི་མང་16000་ཙམ་ཡོད་རེད། གདན་ས་ཁག་ནང་མི་འབོར་8000། དངོས་གནས་གཞིས་ཆགས་ཅིག་དངོས་གནས་ཆོས་ལ་དགའ་བོ་ཡོད་རྒྱུ་མི། ད་ཅིག་གང་ཅིའི་ཐོག་ནས་ཅིག་ས་ཆ་དེ་ཅིག་ཚང་བ་རེད། ད་ཅིག་ཁོ་བསྟི་གནས་བཟོ་ཡ་ལ། ད་དེ་ང་ཚོ་ཚང་མས་ཅིག་ཧ་རུ་པུ་རུ་ཨ་ནི་ཅིག་ད་ལྟ་རྒྱལ་བ་རིན་པོ་ཆེ་གི་སྐབས་སུ་ང་ཚོས་ཚང་མས་ཅིག་དཀའ་ལས་བརྒྱབ་ན་ང་ཚོས་འགྲུབ་ཐུབ་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་ཅིག་ད་གཞན་པ་ཞེ་དྲག་ཞིག་ཞུ་ཡ་མི་འདུག་ཨ་ནི་ངས་ཅིག་ད་ཅིག་མ་གཞི་ང་སྤྱི་ཟླ་12་ནང་ལ་རྒྱ་གར་ཡོང་ཡ་འཆར་གཞི་ཡོད། འདིའི་སྐོར་ལ་ཡང་ཅིག་ད་ལྟ་ང་ཚོས་འདིའི་སྐོར་མུ་མཐུད་ནས་ང་ཚོས་སྐད་ཆ་བཤད་ཡ་གི་ད་ལྟ་གྲོས་བསྡུར་འདྲ་བོ་ཅིག་བྱེད་ཡ་འཆར་གཞི་ཡོད། ཨ་ནི་ཅིག་གལ་ཆེ་ཤོས་དེ་ངས་ག་རེ་བསམ་གྱི་འདུག་ལབ་ན། དེའི་ས་གནས་ནང་ལོགས་ཕྱག་ལས་གནང་མཁན་ད་མང་ཆེ་དང་བླངས་རེད། གནང་མཁན་རྒྱུན་ལས་ཚོ་ལ་ཚང་མ་གིས་རྒྱབ་སྐྱོར་གནང་དགོས་ཧ་ཅང་གལ་ཆེན་པོ་རེད་འདུག་ཨ་ནི་ཅིག་ཁ་ལག་མ་སོང་ནས་ཅིག་ཟུར་དུ་བསྡད་ནས་ཅིག་མེད་པ་བྱས། དངོས་གནས་ཅིག་དངོས་གནས་སྐྱོན་ཡོད་མ་རེད། ཁོང་ཚོ་ལ་སྐྱོན་བརྗོད་ག་རེ་བྱས་པ་དང་འགྱུར་བ་ག་རེ་བཏང་བ་དང་འདི་བྱས་ཡིན་ནའི་ཅིག་དང་པོ་ཉིད་ལ་གནས་སྟངས་དེ་ག་འདྲ་ཡོད་མེད། ཁོང་ཚོས་དཀའ་ལས་རྒྱག་མཁན་ཚོ་ལ་རོགས་པ་ག་རེ་དགོས་པ་འདི་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་འདུག་བསམ་གྱི་འདུག་ཨ་ནི་ད་ག་ཡིན། ཐུགས་རྗེ་ཆེ།